རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་རྒྱབ་ལྗོངས་ཤོག་གྲངས་55་དེ་རེད་འདུག་བ། ད་དང་པོ་དེ། What station is this? What station is this? Station ལབ་ན་མེ་འཁོར་འབབ་ཚུགས། ད་མེ་འཁོར་ཡིན་ན་རེད། སྤྱི་སྤྱོད་རླངས་འཁོར་ཡིན་ན་རེད། ད་འབབ་ཚུགས་དེ་ལབ་ར། འདི་འབབ་ཚུགས་ག་བ་རེད་ལབ་ར། What station is this? འདི་འབབ་ཚུགས་དེ་ག་བ་གི་འབབ་ཚུགས་རེད། ད་ས་ཆ་དེ་ག་བ་རེད་ལབ་ར། མེ་འཁོར་ཡིན་ན་མེ་འཁོར་འབབ་ས་ས་ཆ་ཅིག་ཡོད་ར། འོ་འདི་ག་བ་རེད་ལབ་ར། དེ་འབབ་ཚུགས་ག་བ་ལ་རེད་ལབ་ར། Where is the cloak room? ཨ་ནི་ཅ་ལག་བཅོལ་ས་གི་ཁང་པ་ར། འོ་འདི་ག་བ་ལ་ཡོད་རེད་ལབ་ར། ད་ཁ་སང་ང་ཚོ་ཚིག་གསར་ནང་cloak room དེ་སྦྱངས་ཚར་རེད་བ། བྱས་ཙང་ད་ལྟ་འདི་ན། Where is the cloak room? ཡོད་ད། ཅ་ལག་བཅོལ་ས་ཁང་པ་ག་བ་ལ་ཡོད་རེད་ལབ་ར། It is 10 rupees per bag རེད་ད། It is 10 rupees per bag. དཔེ་ཁུག་གཅིག་ལ་ཨ་ནི་སྒོར་མོ་10་རེད་ལབ་ར། ལྟོ་ཕད་གཅིག་ལ་སྒོར་མོ་10་རེད་ལབ་ར། Per bag, per, PER, per ལབ་ན་གཅིག་ལ་ལབ་ར། Bag ལབ་ན་དཔེ་ཁུག་རེད་བ། དཔེ་ཁུག་གཅིག་ལ་སྒོར་མོ་10་རེད་ལབ་ར། How many bags do you have? ཁྱོད་རང་ལ་ལྟོ་ཕད་ག་ཚོད་ཡོད་ལབ་ར། How many bags do you have? ཁྱོད་རང་ལ་ལྟོ་ཕད་ག་ཚོད་ཡོད་ལབ་ར། You must lock your bags. ཁྱོད་རང་གི་དཔེ་ཁུག་དེ་ཚོ་ལ་སོ་སོ་སྒོ་ལྕགས་རྒྱག་ལ། Lock ལབ་ཅིག་དང་འོ་འདི་སྒོ་ལྕགས་རྒྱག་པ་རེད། You must ལབ་ན་རྒྱག་དགོས་རེད་ལབ་དང་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ལབ། ཁྱོད་རང་གི་དཔེ་ཁུག་ཚང་མ་ལོ་ལ་སྒོ་ལྕགས་རྒྱག་ལབ་ར། How long do you want to leave your bags? ཁྱོད་རང་གི་དཔེ་ཁུག་དེ་ལ་ཨ་ནི་རྒྱུན་རིང་ལོས་བཞག་གི་ཡིན་པས་ལབ། ད་གིན་སྔོན་ལ་leave དེ་ག་རེ་འདུག་དེ་ཉིན་མ་ཐོན་ངེས་རེད་དོ། ཁྱོད་རང་ག་དུས་ཐོན་ངེས་ཡིན་ལབ་ཡ་ཅིག་དོ། ད་ལྟ་དེ་leave ལབ་ན་བཞག་པར་འཇོག་པ། ཁྱོད་རང་གི་ལྟོ་ཕད་དེ་ལ་རྒྱུན་རིང་ལོས་ཅིག་བཞག་གི་ཡིན་ལབ། How long ལབ་ན་རྒྱུན་རིང་ལོས་ལབ་ཡ་ཅིག་ཡོད་འོ་འདིར། You want ལབ་ན་ཁྱོད་རང་གི་ད་འདོད་པ་ཡིན་ཞེས་སོང་། ཁྱོད་རང་རྒྱུན་རིང་ལོས་ཅིག་བཞག་གི་ཡིན་ལབ་ཡ་ཅིག་Bags ལབ་ན་ལྟོ་ཕད་མང་ཚིག་རེད། Bag ལབ་ན་ལྟོ་ཕད་གཅིག་ལ་ལབ་ཡ། Bags ལབ་ན་མང་ཚིག་རེད། ཁྱོད་རང་གི་ལྟོ་ཕད་དེ་ལ་རྒྱུན་རིང་ལོས་བཞག་གི་ཡིན་ལབ། I want to leave them for 1 hour. I want to leave them for 1 hour. ངས་འདི་ཨ་ནི་ཆུ་ཚོད་1་བཞག་གི་ཡིན་ལབ། དེ་ལ་ཆུ་ཚོད་1་བཞག་གི་ཡིན། Them ལབ་དུས་དེ་ཚོ་ལབ། དེ་ཚོ་ལབ་ན་དཔེ་ཁུག་དེ་ཚོ་ལབ། ད་ངས་དཔེ་ཁུག་དེ་ཚོ་ཆུ་ཚོད་1་བཞག་གི་ཡིན་ལབ། 1 hour ལབ་ན་ཆུ་ཚོད་1་རེད་བ། Where is there a toilet ལབ་དང་། Where is there a toilet? གསང་སྤྱོད་ག་བ་ལ་ཡོད་རེད་ལབ། Where ལབ་ན་ག་བ་ལ་ལབ། There ལབ་ན་འདི་བ་ལ་ལབ། ད་འདི་བ་ལ་གསང་སྤྱོད་ག་བ་ལ་ཡོད་རེད་ལབ། གསང་སྤྱོད་ག་བ་ལ་ཡོད་རེད་ལབ། Where is there a toilet ལབ་དང་། Toilet ལབ་ན་གསང་སྤྱོད་བྱས།